ཨོ་ཀེ། ད་ག་རེ་ལབ་སོང་གོ། སི་ཊའིལ། མ་གི། ཨ་ནི་ཨོ། ཡིག་གཟུགས་དེ་སྐད་ཆ་ད་ང་ག་ཅི་དེ་ལ་ནོ་ཊིས་བྱེད་ཀྱི་མ་རེད། ག་ཅི་ལ་ངས་ཁོ་རང་ཁོ་གོ་གོ་དང་ནང་ལོགས་ལ་དབུ་ཅན་ས་ཅན་བཟོ་བཞག་ཡོད་ར་ཚང་མ་ལ། ནི་ད་ང་ཚོ་དབུ་ཅན་ས་ཅན་མ་བཟོ་ག་བྱས་བྱས་ཡི་གེ་བོད་ཡིག་ནང་ལོགས་ནས་ཡི་གེ་འཁྱུག་ཡིག་ཅིག་ཨོ་ཊོ་མེ་ཊིག་ལེན་མཁན་ཅིག་བཟོ་ག་བྱ་བྱས་པ་ར། ད་དེ་ལ་ག་རེ་བྱས་པ་ལབ་ན་འདི་ན་ད་ཕུཊ་ནོ་ཊི་ཡིན་ན་ཨེན་ནོ་ཊི་ཡིན་ན་འདི་ན་ཏག་ཏག་བཞག་འདི་ནས་རའིཊ་ཀི་ལིག་ནེམ་འདི་དང་པོ་འདི་དག་ཆ་འདི་རྙོག་དྲ་བྱས་ཏེ་ཕར་གཡུག་ཤོག་དེ་འདི་ནེམ་འདི་སི་ཊའིལ་ཟེར་ཏེ་ནེམ་སི་ཊའིལ་ནེམ་ཚར་ཡོད་ཟེར་ལ་དེ་ཨེན་ནོ་ཊི་ཊེག་སི་ཟེར་ཏེ་སླེབས་ཀྱི་འདུག་ད་དེ་ཨེན་ནོ་ཊི་ཊེག་སི་ལ་སྐད་ཆ་བཤད་དེ་ཡོད། དེ་སྐོར་ལ་ཕོན་ཅིག་པིག་ཨབ་ཅིག་ཨོ་ཀེ། དེ་འདྲ་བྱས་ནི་དེའི་སྐབས་སུ་ད་འདི་ནང་ལ་ཡིག་གཟུགས་དེ་བདམས་དགོས་རེད་ད། འདི་ནང་ལ་ཡིག་གཟུགས་དེ་བདམས། ད་དཔེར་ན་ངེད་ཀྱི་ཡིག་གཟུགས་རྦད་དེ་ཁ་ཁ་འདྲ་བོ་ཞིག་གདམ་ག་བྱ་བྱེད་ར། འཁྱུག་ཡིག་འདྲ་བོ་ཅིག། ད་འཁྱུག་ཡིག་འདྲ་བོ་ཅིག་ར། སྨོན་ལམ་འཁྱུག་ཡིག་འདྲ་བོ་ཞིག་བདམས། འདི་ནས་འདྲ་བོ་བྱས། ཨ་ནི་ཨོ་ཀེ་བྱས། ཨ་ནི་ཨེབ་ལའི་བྱས་ཞུ་དང་དེ་མཆན་ཚང་ཨེན་ནོ་ཊི་ཚང་མ་ཨ་ནི་འདི་སླེབས་ཀྱི་རེད་ད་ཁོ། སེཊ་བྱེད་ད་དེ་འཁྱུག་ཡིག་སླེབས་ཀྱི་རེད་ད་ཁོ། འདུག་བ། ད་ཁོ་དེ་འཁྱུག་ཡིག་སླེབས་ད་ཧ་གོ་སོང་། ཧ་གོ་སོང་། ཨོ་ཀེ། དྲི་བ་ལན་ཚར་བ་བྱས་དེ་ནི། འོ་དེ།